ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་རྩོམ་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཟླ་བ་འདིའི་ཚེས་24དང་ཚེས་25ཉིན་གཉིས་རིང་མདོ་སྨད་བྱ་ཁྱུང་དགོན་པ་དང་རྔ་བ་བདུད་སྤུ་དགོན་པ། ཀླུ་ཆུ་བཅས་ནས་སོ་སོར་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་བའི་ཁྲོད་གཅིག་སྐུ་གྲོངས་ཡོད་པ་དང་། གཉིས་ཀྱི་གནས་སྟངས་ད་ལྟ་གསལ་ཆ་མེད་པར་ལྷག་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་བླ་སྲོག་དེ་བོད་མིའི་ཆོས་དང་རིག་གཞུང་ཡིན་པས། དེ་ལ་གཅེས་སྐྱོང་བྱེད་དགོས་ཞེས་བཀའ་སློབ་སྩལ་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། མཚོ་སྔོན་དཔའ་ལུང་ངམ་བལ་ཡུལ་རྫོང་དུ་ཡོད་པའི་བྱ་ཁྱུང་དགོན་པའི་ཆོས་རའི་ནང་དུ། ཟླ་བ་འདིའི་ཚེས་24ཉིན་གྱི་དགོང་མོ་དུས་ཚོད་8པ་ཙམ་ལ། དགུང་ལོ་20ཡས་མས་ཡིན་པའི་ཕག་མོ་དོན་གྲུབ་ཀྱིས་རྒྱ་ནག་གཞུང་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ཡོད་ཅིང་། དེ་མ་ཐག་དགེ་འདུན་པ་རྣམས་ཀྱིས་ཁོང་སྨན་ཁང་དུ་ཁྲིད་དེ། ད་ལྟ་སྨན་བཅོས་བྱེད་བཞིན་པའི་གནས་ཚུལ་མ་གཏོགས་ཤེས་ཐུབ་མེད། ཁོང་ནི་དཔའ་ལུང་ངམ་བལ་ཡུལ་རྫོང་ཚུ་ཕུག་ཤང་ས་དཀར་གོང་བའི་སྡེ་བ་ནས་ཡིན་ཞིང་། ཨ་ཕའི་མིང་ལ་ཤ་བོ་ཟེར། དེ་མིན་ཡང་ཟླ་བ་འདིའི་ཚེས་25ཉིན་བོད་ནང་གི་སྔ་དྲོའི་དུས་ཚོད་10པ་ཙམ་ལ། སི་ཁྲོན་རྔ་བ་རྫོང་གི་བདུད་སྤུ་དགོན་པའི་དགེ་འདུན་པ་གསང་བདག་གིས་རྔ་བ་རྫོང་ཁུལ་གྱི་ལྷོ་ཕྱོགས་སུ་འགྲོ་སའི་གཞུང་ལམ་ཐོག་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་གནང་ཡོད་ཅིང་། དེ་མ་ཐག་ས་གནས་རྒྱ་ནག་གི་ཉེན་རྟོག་པ་འབྱོར་ནས་ཁོང་གི་ལུས་པོར་མེ་འབར་བཞིན་པ་བསད་ནས་རྔ་བ་རྫོང་སྨན་ཁང་དུ་ཁྱེར་ཡོད་ན་ཡང་། ཡུན་རིང་མ་འགོར་བར་ས་གནས་གཞན་ཞིག་ཏུ་ཁྱེར་ཡོད་པ་ལས། དེའི་རྗེས་ཀྱི་གནས་ཚུལ་ཤེས་རྟོགས་བྱེད་ཐུབ་མེད། དགེ་འདུན་པ་གསང་བདག་ནི་རྔ་བ་རྫོང་སྤྲོ་ཚིགས་ཡུལ་ཚོ་སྡེ་བའི་དར་ཁོ་ཚང་གི་བུ་ཡིན་འདུག་བོད་ནང་གི་ཉིན་གུང་དུས་ཚོད་དང་པོ་ར་ཕྱེད་ཀ་ཡས་མས་སུ། ཀན་སུའུ་ཀླུ་ཆུ་རྫོང་ཤིས་ཚང་ས་གནས་སུ་དགུང་ལོ་27ཡིན་པའི་ཚེ་བཟང་སྐྱབས་ཀྱིས་ཤིས་ཚང་དགོན་གསར་དགའ་ལྡན་བཤད་སྒྲུབ་ཆོས་འཁོར་གླིང་གི་ཚོགས་ཆེན་འདུ་ཁང་ཆེན་མོའི་མདུན་ཐང་དུ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་ཐོག་འགྲིམ་པའི་སྲིད་ཇུས་ལ་ངོ་རྒོལ་གནང་སྟེ་སྐུ་གྲོངས་ཡོད་ལ། ཚེ་བཟང་སྐྱབས་ནི་ཀླུ་ཆུའི་ཤིས་ཚང་ཚོ་བ་12ཀྱི་ནང་ཚན་ཆོས་འཁོར་སྡེ་བ་ནས་ཡིན་པ་དང་། ཁོང་གི་ཨ་ཕའི་མིང་ལ་ཚེ་རིང་དོན་གྲུབ་དང་ཨ་མའི་མིང་ལ་རྟ་མགྲིན་མཚོ་ཟེར། ཚེ་བཟང་སྐྱབས་ནི་ན་ནིང་གི་ཕྱི་ཟླ་2པའི་ཚེས་8ཉིན་རང་ལུས་མེར་སྲེག་གཏོང་མཁན་པད་མ་རྡོ་རྗེ་དང་མ་སྤུན་ཡིན་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་25སྟེ་བོད་ཀྱི་ལོ་སར་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྨོན་ལམ་ཚོགས་མགོན་དུ་ཆིབས་བསྒྱུར་གྱིས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་སྐོར་བཀའ་ཁྲིད་གནང་ཡོད་པ་དང་འབྲེལ། བོད་མི་རིགས་ཀྱི་བླ་སྲོག་དེ་ནང་ཆོས་དང་རིག་གཞུང་། ཐུན་མོང་མ་ཡིན་པའི་བོད་ཀྱི་སྐད་ཡིག་བཅས་ཡིན་པས། བོད་མི་ཚོས་དེ་ལ་གཅེས་སྐྱོང་སློབ་གཉེར་བྱེད་དགོས་ཞེས་དང་། ཡང་གོང་ས་མཆོག་གིས་བོད་མི་རིགས་ཀྱི་བླ་སྲོག་ལྟ་བུ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ལྟ་གྲུབ་ཁག་ཆགས་ཀྱི་ཡོད་པ་རེད། ལོ་རྒྱུས་སྟེང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་མངའ་བདག་ཁྲི་རལ་པ་ཅན་བཅས་ཀྱི་སྐབས་སུ་བོད་དེ་ཆོས་སྲིད་གང་ཅིའི་ཐད་ནས་ཧ་ཅང་གི་དར་རྒྱས་ཆེན་པོ་དང་གཅིག་སྒྲིལ་གྱི་སྟོབས་ཤུགས་ཡག་པོ་བྱུང་ན་ཡང་། དེའི་རྗེས་བོད་ཧྲིལ་བོར་འཐོར་བ་སོགས་ཆབ་སྲིད་ཐད་འཕོ་འགྱུར་མང་བོ་བྱུང་མིན་ལ་མ་ལྟོས་པར། ད་ལྟའི་བར་བོད་ཆོལ་ཁ་གསུམ་གཅིག་གྱུར་ངང་མི་རིགས་ཀྱི་བླ་སྲོག་མི་ཉམས་པར་འགྲོ་བ་དེ་ཆབ་སྲིད་ཀྱི་སྐད་ཆ་མ་ཡིན་པར་ཆོས་དང་རིག་གཞུང་། སྐད་ཡིག་གི་ཐོག་ནས་བྱུང་བ་ཡིན་ཞིང་། ང་ཚོ་བླ་སྲོག་དེ་ཤེས་ཡོན་གྱི་ཐོག་ནས་ཡོང་གི་ཡོད་པ་ནང་བཞིན། ང་ཚོར་སྔ་མོ་ནས་ཡོད་བསྡད་པའི་ཤེས་ཡོན་ལ་བདག་པོ་རྒྱག་རྒྱུ་ཧ་ཅང་གི་གལ་གནད་ཆེན་པོ་རེད་ཅེས་བཀའ་སློབ་གནང་ཡོད། བོད་ཀྱི་ས་ཁུལ་མང་བོ་ཞིག་ཏུ་སྨོན་ལམ་ཆེན་མོའི་སྐབས་སུ་ལྷག་པར་དུ་དམ་དྲག་བྱེད་བཞིན་ཡོད་པ་ལྟར། རེབ་གོང་དང་བླ་བྲང་བཀྲ་ཤིས་འཁྱིལ། སྐུ་འབུམ་བྱམས་པ་གླིང་སོགས་སུ་སྨོན་ལམ་ཆེན་མོ་དེ་རྒྱ་ནག་གི་ཉེན་རྟོག་པ་དང་དྲག་ཆས་དམག་མིའི་དམ་དྲག་འོག་ནས་འཚོགས་དགོས་བྱུང་ཡོད་པ་རེད། འདི་གར་གནས་ཚུལ་འབྱོར་བ་ལྟར་ན། སྨོན་ལམ་ཆེན་མོའི་སྐབས་སུ་སྐུ་འབུམ་བྱམས་པ་གླིང་གི་མཆོད་རྟེན་བརྒྱབ་པའི་མཐའ་སྐོར་དུ་དད་ལྡན་གནས་མཇལ་བ་རྣམས་དམག་མི་མང་བོས་མཐའ་བསྐོར་ནས་དམ་སྲུང་དང་། སྨོན་ལམ་ཆེན་མོའི་ཡར་སྔོན་ནས་རེབ་གོང་རོང་བོ་དགོན་པའི་སྒྲོལ་མ་ཐང་ཆེན་གཙོ་བྱས་པའི་སྐོར་ལམ་སོགས་སུ་དམག་མི་འབོར་ཆེན་བཀྲམ་སྟེ། སྲང་ལམ་ཁག་ཏུ་དམག་མིས་རླངས་འཁོར་སྐོར་སྐྱོད་བྱས་ནས། རང་ལུས་མེར་སྲེག་སྐོར་གྱི་དྲིལ་བསྒྲགས་ཀྱི་ཡིག་ཆ་སོགས་སྐད་ཤུགས་ཆེན་པོས་བསྒྲགས་བཞིན་ཡོད་པ་དང་། དམག་མི་མང་བོའི་ལག་ཏུ་དེང་དུས་ཀྱི་གོ་མཚོན་ཐོགས་པའི་མེ་གསོད་འཕྲུལ་ཆས་རེ་ལག་ཏུ་བཟུང་ནས། གྲོང་ཁྱེར་གྱི་སྲང་ལམ་སོགས་སུ་ཉིན་མཚན་གཉིས་ཀར་ལྟ་རྟོག་ནན་མོ་བྱེད་ཀྱི་ཡོད་འདུག་ཚེས་20ཉིན་དཀར་མཛེས་ཁུལ་སེར་ཤུལ་རྫོང་སེར་ཤུལ་དགོན་པ་ནས་ཡིན་པའི་གྲྭ་བཙུན་25ཡས་མས་ཤིག་རེབ་གོང་ལ་མཇལ་སྐོར་དུ་ཡོང་སྟེ། མགྲོན་ཁང་དུ་ཡོད་སྐབས་ཉེན་རྟོག་པ་སྐོར་ཞིག་གིས་མགྲོན་ཁང་ནང་སྡོད་དུ་མ་བཅུག་པར། མཚན་མོ་དེར་བོད་ནང་གི་དུས་ཚོད་11སྟེང་ཟི་ལིང་ལ་མི་འགྲོ་ཀ་མེད་བྱུང་ཡོད་པ་རེད་ཟེར། དེ་བཞིན་ཀན་ལྷོ་ཁུལ་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་སྨོན་ལམ་ཆེན་མོའི་སྐབས་སུ་དགེ་འདུན་པ་དང་མི་མང་ལ་ལྟ་རྟོག་བྱེད་མཁན་ཡུལ་སྐོར་བ་དང་གསར་འགོད་པ། མི་སེར་དཀྱུས་མ་ཡིན་ཁུལ་གྱིས་གསང་ཉུལ་གང་སར་འགྲེམས་འཇོག་བྱས་ནས། བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་མོ་བྱས་ཡོད་པ་དང་། ད་རུང་བླ་བྲང་ལ་སྐྱོད་སའི་ལམ་མདོ་རུ་འགག་སྒོ་ཆེད་དུ་བཙུགས་ནས་དམ་དྲག་བྱས་འདུག་དེ་བཞིན་ལས་བྱེད་པ་ཚོ་ཡང་ཆ་བགོས་བྱས་ནས་ས་གནས་གང་སར་སྐོར་སྲུང་བྱེད་དུ་བཅུག་པ་དང་། བསང་ཆུ་རྫོང་གི་ཤང་སོ་སོ་དང་། དེ་བཞིན་ཀླུ་ཆུ་དང་རྨ་ཆུ་སོགས་ནས་བླ་བྲང་དགོན་པར་སྨོན་ལམ་ལ་སྐྱོད་པར་ཡོང་བ་སྔོན་མ་ནས་ཐོབ་ཐང་ལག་འཁྱེར་དང་མཉམ་དུ་མིང་ཐོ་འགོད་དགོས་པ་ཡང་ཁྱབ་བསྒྲགས་བྱས་འདུག་ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།